འབྲོག་རུ་ཆོས་གྲགས་ལགས། ད་གོང་དེ་བླ་མ་པད་མ་དབང་གྲགས་ལགས་ཀྱིས་ད་བག་ཆགས་བཞག་ཡ་དེ་ད་ཡང་དང་ཡང་དང་མང་པོ་ཞིག་གལ་ཆེན་པོ་ཡིན་པ་གསུངས་སོང་། ད་ལྟ་ཉེ་ཆར་ཟླ་བ་10པ་གི་ཏ་རིག་16གི་ཉི་མ་དེ་ལ་ད་ཁྱེད་བཞུགས་སྒར་རྡ་རམ་ས་ལ་ནས་ཀྱི་སྒྱུ་རྩལ་གྱི་དེ་མོ་ཟིག་རྩ་འཛུགས་ཅིག་བྱས་ཡ་རེད། དེ་གི་མིང་དེ་ལ་ག་རེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ད་རིག་གཞུང་འཁྲབ་སྟོན་གྱི་ད་ཅིག་འཁྲབ་སྟོན་ཐེངས་དང་པོ་ཟིག་དེ་འདྲ་ཅིག་གོ་སྒྲིག་བྱས་འདུག་དེ་གི་སྒང་ལ་ཅིག་ད་འཁྲབ་སྟོན་པ་མང་པོ་ཞིག་གིས་ད་བོད་ཀྱི་སྐད་ཡིག་གལ་ཆེན་པོ་ཡིན་པ་དང་ད་བོད་ཀྱི་སྐད་ཡིག་ཅིག་ཡག་པོ་ཅིག་དར་སྤེལ་གཏོང་དགོས་པའི་སྐོར་ནས་བཤད་པར་མ་ཟད། ད་རུང་ཁྱོད་བརྗོད་བྱ་གཙོ་བོ་དེ་ཁྱོད་ཀྱིས་བོད་སྐད་ཤེས་སམ་ཟེར་བ་དེ་དང་ཁྱོད་ཀྱིས་བོད་ཡིག་ཤེས་སམ་ཟེར་བ་དེ་ཡིན་ཁ་འདྲ། ད་ཅིག་བཙན་བྱོལ་གྱི་ནང་ན་ད་ཁྱོད་ཀྱིས་བོད་སྐད་ཤེས་སམ་ཁྱོད་ཀྱིས་བོད་ཡིག་ཤེས་སམ་ཟེར་ནོ་དྲི་བ་དེ་ཅིག་གནད་འགག་འདྲ་བོ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། རེད། ད་ལྟའི་ངོས་ནས་བཤད་ན་གལ་ཆེན་པོ་འདྲ་བོ་ཅིག་ཆགས་ཡོད་ད་ཡོད་རེད། གང་ཡིན་ཟེར་ན་ང་ཚོ་གི་སྐད་ཡིག་དེ་ཉི་མ་རེ་རེ་ལ་ཉེན་ཚབས་ཞེ་པོ་འགྲོ་གི་ཡོད་རེད། ད་ཁ་ཤས་ཀྱིས་དབྱིན་ཇི་དང་ཧིན་དི་དང་རྒྱ་གར་སྐད་ཚང་མ་བསྲེས་བྱས་དེ་བོད་སྐད་ཡིན་པ་ཆ་བཞག་བྱས་ད་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་བོད་སྐད་ཡིན་ན་མིན་ན་དེ་ཧ་གོ་གི་ཡོད་མ་རེད། ད་དངོས་གནས་ལབ་པ་ཡིན་ན་ང་ཚོ་གི་ནམ་རྒྱུན་ལབ་པ་ནང་བཞིན་ད་རེས་ཟེར་ཡ་དེ། ཚང་མ་གི་སེམས་ལ་བོད་སྐད་ཡིན་ལབ་བསྡད་ཡོད་བསམ་བསྡད་ཡོད་རེད། ད་རེས་ལབ་ཡ་དེ། སྤྱིར་བཏང་བྱས་ན་དེ་ད་རེས་ལབ་ཡ་དེ་རྒྱ་གར་སྐད་ཅིག་རེད། ད་དེ་འདྲ་ནང་བཞིན་དེ་འདྲ་བོ་འདྲ་བོ་གི་ཚིག་མང་པོ་ཅིག་ད་ང་ཚོ་བོད་སྐད་ནང་ལ་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་གིས་བོད་སྐད་ཤེས་ཀྱི་ཡོད་དམ་མིན་ཟེར་ད་ང་ཚོ་གི་ཕར་མི་སོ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 ་གི་སོ་སོ་ལ་ཉི་མ་རེ་རེ་ལ་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་ང་ཚོ་གི་ཅིག་དཔེ་སྟོན་གི་ཚུལ་དུ་དེ་འདྲ་ཅིག་ལབ་པ་ཡིན། ལགས་སོ། ད་ག་ནང་བཞིན་དེ་གཞན་དག་ང་ཚོ་གི་ཁྱེད་ཀྱི་དཔེ་དེ་དཔེར་ན་ཆ་བཞག་ན་ད་སྤུ་གུ་ཚོས་ཀྱི་རྒྱུན་དུ་ནས་ད་སོ་སོས་གོ་བསྡད་པའི་གི་ཚིག་དེ་ཚོ་བོད་སྐད་ཡིན་ཤག་བྱས་བྱས་རྒྱག་གི་ཡོད་པའི་དཔེ་མཚོན་འདི་ད་དངོས་གནས་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ག་ས་ག་ན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དཔེར་ན་རྒྱ་གར་ནས་ཕེབས་མཁན་ཚོ་ཡིན་ན་ཕ་མས་ནམ་རྒྱུན་ནས་རྒྱ་གར་ཚིག་མང་པོ་ཅིག་བོད་སྐད་ནང་ལ་བེད་སྤྱོད་གནང་བྱས་ད་སྤུ་གུ་ཚོས་འདི་བོད་སྐད་ཡིན་ཤག་བྱས་བྱས། དཔེར་ན་ཧབ་ཏ་ཟེར་ཡ་དང་ད་ག་ནང་བཞིན་ཨ་ལོ་ཟེར་ཡ་དེ་ཚོ་བོད་སྐད་ཡིན་ཤག་བྱས་བྱས་ང་ད་རང་ཁ་ལག་ཨ་ལོ་ཟས་པ་ཡིན། ཆ་ཚང་ཚིག་འདི་ད་བོད་སྐད་ཡིན་བསམ་གྱི་ཡོད་རེད་པ་ཁོ་རང་། འདི་ཕལ་ཆེར་ཕ་མ་ལ་ར་ཞེ་པོ་ཤུགས་ཆེན་པོ་སླེབས་ཀྱི་མེད་འགྲོ། ཁྱིམ་ཚང་ནང་ལ་ཡ་སྐད་ཆ་བཤད་དུས་ཙམ་པ་ད་འདི་འགྱུར་ལྡོག་བཏང་ཡ་ལ་གཙོ་བོ་འགན་འདི་ཕ་མ་ལ་ཡོད་ས་རེད། ཁྱེད་རང་ག་རེ་དགོངས་གནང་གི་འདུག་རེད་རེད། ད་དེ་ཁྱིམ་ཚང་གི་སློབ་གསོ་ལ་ཡ་དེ་རག་ལས་ཆེན་པོ་ཡོད་རེད། ཕ་མ་གི་སློབ་གསོ་ཟེར་ན་གཅིག་པ་རེད། ད་ཕ་མ་གི་དེ་སློབ་ཕྲུ་གུ་དེ་ཚོ་ལབ་དེ་ནས་ཅིག་དེ་འདི་ལབ་ན་བོད་སྐད་རེད། འདི་ལབ་ན་བོད་སྐད་མ་རེད་ཟེར་ཁོ་རང་ཚོ་ལ་ཕར་ངོ་སྤྲོད་མ་བྱས་པ་དེ་སྐྱོན་ཅིག་རེད། དེ་ངོ་སྤྲོད་བྱ་དགོས་ཡ་དེ་གལ་ཆེན་པོ་རེད། ཕྲུ་གུ་དེ་ཚོ་ཡིན་ན་འདི་དཔེར་ན་ང་ཚོ་གི་འཁྱག་སྒམ་ཟེར་ཡ་འདྲ་བོ། ཁ་པར་ཟེར་ཡ་འདྲ་བོ། བརྙན་འཕྲིན་ཟེར་ཡ་འདྲ་བོ། ཨ་ནི་ནམ་རྒྱུན་ང་ཚོ་བེད་སྤྱོད་གཏོང་གི་ཡོད་མ་རེད། ད་དངོས་གནས་ལབ་པ་ཡིན་ན། ད་ད་ལྟ་ཚིག་གསར་པ་དེ་ཚོ་ད་ཕར་བཞག་ད་ལྟ་ང་ཚོ་བོད་སྐད་ནང་ན་ཡོད་རྒྱུ། དཔེར་ན་ཨང་གྲངས་འདྲ་བོ་ཅིག་བྱས་པ་ཡིན་ན་ད་ད་ལྟ་ཨང་གྲངས་ཚོ་ད་ཚང་མ་གི་དབྱིན་ཇི་ནང་ལབ་གི་ཡོད་རེད་ད། དེ་འདྲ་ལབ་པ་ཡིན་ན་ཕྲུ་གུ་དེ་ཚོ་རང་བཞིན་གྱིས་ད་ལབ་གི་ཡོད་རེད། ད་ཁོ་རང་ཚོ་བོད་སྐད་ཡིན་ན་མིན་ན་དེ་ཧ་གོ་གི་ཡོད་མ་རེད། ད་དྲི་བ་བཏང་གི་ཡོད་མ་རེད། ད་ཕྲུ་གུ་ཁ་ཤས་ཀྱིས་དྲི་བ་ཅིག་བཏང་གི་ཡོད་རེད། ཁ་ཤས་ཀྱིས་ཁོ་བོད་སྐད་ཡིན་པ་ཅིག་ལབ་གི་ཡོད་རེད། འོ་དེ་འདྲ་ནང་བཞིན་ད་ཅིག་གཙོ་བོ་དེ་ཕ་མ་དེ་ཚོ་དང་ཡང་ན་དགེ་རྒན་དེ་ཚོ་དང་ཚང་མ་གི་ཕར་ཚུར་ཕྲུ་གུ་དེ་ཚོ་ངོ་སྤྲོད་བྱས་ནས་འདི་ནི་མིང་ལ་བོད་སྐད་ཀྱི་འདི་འདྲ་ལབ་རེད། དབྱིན་ཇི་གི་འདི་འདྲ་ལབ་རེད་ཟེར་ཁོ་རང་ཚོ་ལ་གསལ་བཤད་བྱ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་གོང་ནས་རྒན་ལགས་གསུངས་པ་ནང་བཞིན་ཕྲུ་གུ་དེ་ཚོ་སེམས་ལ་བག་ཆགས་དེ་འདྲ་བཞག་པ་ཡིན་ན་བག་ཆགས་དེ་ད་དག་ཡ་དེ་ཁག་པོ་འདྲ་བོ་ཆགས་ཀྱི། ད་ཁོ་དེ་གོམས་ཀྱི་ཨ་ནི་རང་བཞིན་གྱི་ད་བོད་སྐད་ནང་ལ་ཚིག་འདྲ་མི་འདྲ་ཡོང་གི་ཡོད་རེད། བོད་སྐད་གཙང་མ་མ་ཆགས་པ་དེ་རྒྱུ་རྐྱེན་གཙོ་བོ་དེ་ནས་བྱུང་གི་ཡོད་ར། རེད་རེད། ད་དང་པོ་ནས་འབྲོག་རུ་ཆོས་གྲགས་ལགས་ཀྱིས་ང་སྐད་ཆ་ནང་གི་ནོར་འཁྲུལ་ཅིག་ཡོ་བསྲང་བྱེད་ཡ་ར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་ལབ་ཡ་དེ་ང་རང་གི་ར་ཅིག་གོམས་སྲོལ་ཞིག་གི་དབུས་སྐད་ཞིག་ཡིན་གི་རེད་བསམ་ནས་ཅིག་དེ་འདྲ་གི་བག་ཆགས་ཅིག་ང་ལ་བྱུང་ཡོད་རེད། དེ་ནས་དེ་བླ་མ་པད་མ་དབང་གྲགས་ལགས་ད་གོང་དུ་འདི་བོད་ཡིག་བོད་སྐད་ཀྱི་སྒང་ནས་ཅིག་གལ་ཆེན་པོ་ཡིན་པའི་སྐོར་ནས་ང་རང་ཚོས་མང་པོ་ཅིག་བགྲོ་གླེང་བྱས་ཡ་ཡིན་ན་ར། བོད་ཀྱི་སྐད་ཡིག་དེ་མ་ཉམས་དར་སྤེལ་གཏོང་ཡ་སྒང་ལ་ད་བོད་ཀྱི་གཞོན་སྐྱེས་དེ་ཚོ་ཕྲུ་གུ་དེ་ཚོ་ཅིག་བོད་ཡིག་དང་བོད་སྐད་ཤེས་སུ་འཇུག་རྒྱུ་དེ་གལ་ཆེན་པོ་ཞིག་རེད་ཟེར་ནས་མི་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་བླ་མ་པད་མ་དབང་གྲགས་ལགས་ནུབ་ཕྱོགས་རྒྱལ་ཁབ་ནང་གི་ས་ཆ་མང་པོ་ལ་ཕྱིན་ཡོད་རེད། ཕྲུ་གུ་མང་པོ་ཞིག་མཐོང་ཡོད་རེད། དེ་བཞིན་དུ་བཙན་བྱོལ་གྱི་ནང་ནས་ཡང་ཕྲུ་གུ་མང་པོ་ཞིག་ལ་ངོ་ཐུག་ཡོད་རེད། གལ་ཏེ་ཅིག་བཙན་བྱོལ་དུ་ཡོད་པའི་བོད་པ་དེ་ཚོ་གིས་ད་ཕྲུ་གུ་དེ་ཚོ་གིས་བོད་ཡིག་དང་བོད་སྐད་མ་སྦྱངས་ན་ད་ཅིག་ད་ངོ་ཚ་འདྲ་བོ་དེ་ག་འདྲ་ག་རེ་ག་ཚོད་ཅིག་ཆགས་ཀྱི་ཡོད་ན། གཙོ་བོ་དེ་འདི་རེད་ཤག་སློབ་ཕྲུག་དེ་ཚོ་ལ་ཁག་ཡོད་མ་རེད། མི་མང་ས་དང་དབྱིངས་འཕར་ས་དང་ཅིག་གཟུགས་མཛེས་ས་སྒྲ་སྙན་ས་ལ་ང་ཚོ་ངང་ངམ་ཤུགས་ཤུགས་འགྲོ་གི་ཡོད་རེད། དེ་ང་ཚོ་འགྲོ་སྟངས་ཤིག་རེད་ཤག་དཔེར་ན་ང་ཚོའི་མགོན་དང་སྐྱབས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ང་ཚོའི་ཆོས་ནང་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དཔེ་མི་སྲིད་པ་མཐོང་ན་མི་མཐུན་པ་མེད་པ་ཟེར་གྱི་སྐུ་གཟུགས་མཛེས་པོ་ཞེ་པོ་ཅིག་ཡོད་ས་རེད་བ། གསུང་ཡང་གསུང་ཡང་སེང་གེ་ང་རོ་ཟེར་གསུང་རྒྱལ་བ་རིན་པོ་ཆེས་གསུངས་ནང་བཞིན། དེ་ནས་ཐུགས་ནི་ཐུགས་ད་ང་ཚོས་བརྗོད་ཤེས་ཡོད་མ་རེད། གང་ལྟར་ཐུགས་ཡོན་ཏན་བརྗོད་ཤེས་ཡོད་མ་རེད། གང་ལྟར་ཡིད་འཕྲོག་པོ་ཞིག་དགོས་འདུག་སེམས་བབས་ས་ཞིག་དགོས་འདུག་ དེ་བྱེད་དུས་ཙང་ནས་གཅིག་བྱས། ཕྱོགས་གཅིག་ནས་མི་མང་ས་ག་བ་ནས་འདི་ཤུགས་ལ་འགྲོ། གང་ཡིན་ཟེར་ན་འདི་དབྱིངས་འཕར་ས། བྱེད་དུས་ང་ཚོ་ཤུགས་རྒྱག་ས་གཙོ་བོ་དེ་བོད་པའི་སྐད་ལ་ཡང་དབྱིངས་ཅིག་འཕར། དབྱིངས་འཕར་བར་བྱས་པ་ལ་སེམས་ཁྲིད་ས་ཞིག་དགོས། སེམས་ཁྲིད་ས་དེ་ལ་ཡང་སྙན་ས། མཛེས་ས། ཡག་ས། ཅིག་ག་རེ་ཟེར་དགོས་རེད། ཅིག་བོད་སྐད་བརྒྱབ་ན་ཅིག་སྤོབས་པ་མཐོ་རུ་འགྲོ་ཡ། བོད་སྐད་བརྒྱབ་ན་སྤོབས་པ་དམའ་རུ་མི་འགྲོ་ཡ་ཚབ་ལ་སྤོབས་པ་མཐོ་རུ། བོད་སྐད་ཤེས་མཁན་ཡིན་ན་ཅིག་ཤེས་པའི་སྤོབས་པ་འདྲ་བོ་ཞིག་གང་ལྟར། དེ་སྤར་བ་བྱས་ལ་སློབ་ཕྲུག་ལ་དེ་འདྲ་བྱེད་ཤོག་ཟེར་ལབ་ཡ་དེ་རྩ་ནས་འགྲིག་མི་འདུག་ངས་ང་རང་གིས་ཉམས་ཞིབ་བྱས་པས་ན། རེད། ང་ཚོས་ཐབས་ལམ་གང་ཡོང་ཡོད་རྒུ་རྩལ་སྤྲུགས་བཙལ་ནས་སེམས་ངང་ངང་ཤུགས་ཤུགས་འགྲོ་ཡ། དཔེར་ན་ང་རང་ཡིན་ཟེར་ན་པད་མ་ཚལ་སློབ་གཉེར་ཁང་རྒྱ་གར་ཡོད་རེད། ཁོང་རྣམ་པ་ཚོས་གཞས་འདི་འདྲ་བོ་བཏང་། སྙན་ངག་འདྲ་བོ་བྲིས། རྩོམ་འདྲ་བོ་བྲིས་པས་ན་ང་དགའ་པོ་ཞེ་པོ་འདུག་རམ། མ་ཟད་པའི་ང་ཚོ་ངོ་ཤེས་པ་དེ་ཚོ་པད་མ་ཚལ་དུ་བ་འགྲོ་དུས་ཙ་ནས་གཞས་འདུག་ན་དཔེ་མ་སྲིད་དགའ་པོ་ཞིག་འདུག་དོན་དག་གང་ཡང་ཤེས་ཀྱི་ཡོད་མ་རེད། གང་ཡང་མིན་མགོ་ཤེས་ཀྱི་ཡོད་མ་རེད། སྙན་ཆ་དང་མཛེས་ཆ་དེ་ཡོད་དུས། ཅི་བྱེད་ཟེར་ན་ང་ཚོ་འགན་ཆེན་པོ་དེང་སང་བབས་ས་གཅིག་ལ་འདི་བབས་ཀྱི་འདུག་མཁས་དབང་སྙན་ངག་རྩོམ་མཁན་ཡིན་ན་འདྲ། དེ་ནས་ག་རེ་ཟེར་དགོས་རེད། གཏམ་བརྗོད་ལ་མཁས་པ་ཡིན་ན་འདྲ། ད་ག་རེ་ཟེར་དགོས་རེད། ཟློས་གར་ལ་མཁས་པ་ན་དེ་ཚོ་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད། གང་ཡིན་ཟེར་ན་འདི་ངས་ཟླ་ཉིན་སྔས་མ་ནས་ཚར་ཁ་ཤས་ཞུས་ཡིན། བོད་ལ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ། ཚང་མས་བོད་རྒྱལ་ཡོངས་ཚང་མས་མཁྱེན་གྱི་ཡོད། ད་ག་ནང་བཞིན་པའི་མགུར་ག་རེ་ཟེར། རྗེ་བཙུན་མི་ལ་རས་པ་ཞུ་མགུར། གླིང་གེ་སར། དེ་ས་སྐྱ་པ་ཡིན་ན་ས་སྐྱ་ལེགས་བཤད་ཟེར། ད་ང་ཚོ་བོད་རྒྱལ་ཡོངས་ཡོངས་གྲགས་རེད། ཡོང་བའི་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན། སྙན་ཆ་དང་མཛེས་ཆ་དང་གོ་ཐུབ་ཡ་ཞིག་ཡོད་རེད་པ། ལགས་སོ། འབྲུག་རུ་ཆོས་གྲགས་ལགས། ད་ད་ལྟ་དཔེར་ན་བླ་མ་པད་མ་ལགས་གསུངས་པ་ནང་བཞིན་བོད་ཀྱི་སྐད་ཡིག་འདི་མི་ཚོས་དབྱིངས་སླེབས་ཡ་ཅིག་སྤུ་གུ་ཚོས་དབྱིངས་སླེབས་ཡ་ཅིག་དགོས་ཀྱི་འདུག་མི་སུ་དང་སུ་ཡིན་ནའི་མཛེས་ས་དང་སྙན་ས་ལ་ཡ་ཕྱོགས་ལ་འགྲོ་གི་རེད་ཟེར་གསུངས་སོང་བ། ད་བོད་སྐད་འདི་བོད་ནང་ཆ་བཞག་པ་ཡིན་ན་མི་མང་པོ་ཅིག་གིས་རྒྱ་ཡིག་སྦྱང་ཡ་ལ་ཡ་བློ་ཤུགས་ཆེ་འགྲོ་དགོས་ཡ་དང་། ཡང་མིན་ན་དཔེར་ན་སྒྲུང་དེབ་ཅིག་ཀློག་པ་ཡིན་ནའི་རྒྱ་ཡིག་ཤུགས་ཆེ་ཀློག་ཉན་ཡ་ཡོད་པ། ད་སློབ་གྲྭ་ནང་ལ་མང་པོ་ཅིག་ང་རང་ཚོ་བོད་ནང་བཞུགས་མཁན་མཐོང་མྱོང་ཡོད་རེད་ལ། ནི་ཕྱི་ལོགས་ལ་ཡང་ཨིན་ཇི་ཀློག་ཡ་དགའ་བྱས་འདི་འདྲས་ཀྱི་གནས་སྟངས་ཤུགས་ཆེན་པོ་ཞིག་འདུག་ཨ། དེ་ཚོ་བོད་ཡིག་འདི་མི་བློ་ཁུག་པོ་དབྱིངས་འཕར་ཐུབ་ཅིག་ཡོང་གི་མེད་པའི་རྐྱེན་རྒྱུ་མཚན་ཡིན་ན་ག་རེ་ཡིན་ན། འདི་ཁྱེད་རང་དགོངས་ཚུལ་ག་རེ་འདུག་དེ་ད་ལས་སླ་པོ་ཞིག་ར། ང་ཚོ་བསམ་བློ་བཏང་པ་ཡིན་ན། ཁོ་ཁོར་ཡུག་མེད་སོང་བ་ར་བོད་ཡིག་གི། དཔེར་ན་ཁྱེད་རང་ཁྲོམ་གཅིག་ལ་འགྲོ་པ་ཡིན་ན། ཁོ་ཅ་ལག་ཅིག་ཉོས་པ་ཡིན་ན། ཅ་ལག་དེ་སྒང་ན་ཁྱེད་འགྲེལ་བཤད་ཅིག་བརྒྱབ་ཡོད་པ་ཡིན་ན། ཅ་ལག་དེ་ག་འདྲ་སེ་བེད་སྤྱོད་གཏོང་དགོས་རེད། ཅ་ལག་དེ་ག་བ་ནས་ཐོན་རེད། དེ་ག་རེ་ཟེར་དགོས་རེད། ཁོ་རང་གི་ཚེས་གྲངས་དེ་ད་ཅིག་རྒྱུ་སྤུས་འདྲ་བོ་དེ་ག་འདྲ་ཅིག་རེད། དེ་ཆ་ཚང་དབྱིན་ཇིའི་སྒང་ལ་འགྲེལ་བཤད་བརྒྱབ་ཡོད་མ་གཏོགས་བོད་ཡིག་སྒང་ལ་འགྲེལ་བཤད་བརྒྱབ་ཡོད་པ་དཔེ་ཉུང་ཉུང་རེད་དོ། ད་དེ་ཚོ་དེ་འདྲ་ནང་བཞིན་བོད་ཡིག་གི་ཁོར་ཡུག་མེད་སོང་བ་རེད། བོད་ཡིག་གི་ཁོར་ཡུག་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་གི་བོད་ཡིག་གི་ཁྱབ་ཁོངས་དེ་ད་སྔོན་མ་ནས་ད་ལྟ་བར་དུ་ནང་ཆོས་ཀྱི་ནང་ལ་ཤུགས་ཆེ་ཤོས་འདྲ་བོ་ཆགས་ཀྱི་ད་ཡོད་ར། རེད་རེད། ད་ད་ལྟ་དུས་རབས་21པ་ནང་བཞིན་དུས་རབས་21པ་གི་ནང་ལ་ང་ཚོ་ཁོར་ཡུག་གལ་ཆེ་ཤོས་དེ་གང་ཆགས་ཀྱི་ཡོད་ལབ་ན། ད་གཅིག་ཚོང་ལས་ཀྱི་ཁོར་ཡུག་དེ་གཅིག་ཚོང་ལས་ཀྱི་ཁོར་ཡུག་གཅིག་ཨ་ནི་དཔལ་འབྱོར་གྱི་ཁྱབ་ཁོངས་གཅིག་ད་ལྟ་ད་ཁྱབ་ཁོངས་དེ་འདྲ་མང་པོ་ཡོད་ར། སྲིད་དོན་གྱི་ཁྱབ་ཁོངས། དེ་འདྲ་ནང་བཞིན་གྱི་ཁྱབ་ཁོངས་མང་པོ་ཅིག་ལ་ང་ཚོ་གི་བོད་ཡིག་འདི་འགྲོ་མ་ཐུབ་པ་ཡིན་ཙང་། བོད་ཡིག་དེ་ཁོ་རང་མི་དེ་ཚོ་ལ་ཞབས་འདེགས་ཞུ་ཐུབ་ཀྱི་ཡོད་མ་རེད། ཞབས་འདེགས་ཞུ་མ་ཐུབ་པ་ཡིན་ན་ཁོ་རང་བཞིན་གྱི་ག་རེ་ཁོ་མི་གཅིག་ལ་ཁོ་རང་གི་འཚོ་བ་དེ་འགག་འགྲོ་གི་ཡོད་རེད། འགག་འགྲོ་ཡིན་ཙང་ཁོ་རང་བཞིན་གྱི་ད་ལྟའི་བེད་སྤྱོད་མེད་ཡ་རུ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་གི་བོད་ཀྱི་སྐད་ཡིག་འདི་ཁོར་ཡུག་ཆེ་རུ་བཏང་བྱས་ཁོ་ཁྱབ་ཁོངས་དེ་ཆེ་རུ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ངས་ག་འདྲས་ལྟར་ན་དགའ་ས་རེད། ངོ་མ་དེ། ཐབས་ལམ། ད་དེ་ང་ཚོ་མི་བོད་པ་མི་རེ་ངོ་རེ་ལ་དེ་འགན་ཅིག་ཡོད་ར། དཔེར་ན་ཁྱེད་རང་གིས་མི་གཅིག་གི་ཚོང་ལས་ཅིག་གཉེར་པ་ཡིན་ན། ཁྱེད་རང་གི་ཚོང་ལས་དེ་ཨ་ནི་ཁྱེད་རང་གི་ཚོང་ལས་དེ་རྒྱུ་ཆ་ག་རེ་རེད། དེ་ཚོ་བོད་ཡིག་སྒང་ལ་ཨ་ནི་བྲིས་བྱས་ད་དབྱིན་ཇི་ནང་བཞིན་འབྲི་ཐུབ་ཡ་ནི་ཡག་ཤོས་རེད་འདུག་གལ་སྲིད་དེ་མ་ཐུབ་པ་ཡིན་ནའང་དཔེར་ན་ཚོང་པ་ཞིག་ཡིན་ན་ཚོང་པ་ཁོ་རང་གི་ཚོང་དེ་ཁྱེད་རང་གིས་བསྟོད་གླུ་ངག་གི་ཡོད་ན། རྒྱ་གར་ཅིག་ལ་བསྟོད་གླུ་ངག་གི་ཡོད་པ་ཡིན་ན་བསྟོད་གླུ་ངག་ཡ་དེའི་སྒང་ལ་ཡི་གེ་ག་རེ་བྲིས་ཡ་དེ་ཁྱེད་རང་གི་འདོད་པ་ར། ད་དེ་བོད་ཡིག་བྲིས་ན་འགྲིག་གི་རེད། འགྲིག་གི་མ་རེད། དབྱིན་ཇི་ཡིན་གཅིག་མིན་དབྱིན་ཇི་འབྲི་དགོས་རེད་ཟེར་ཡ་ཡོད་མ་རེད། ད་དེ་བོད་ཡིག་དང་དབྱིན་ཇི་གཉིས་ཆ་སྒང་ནས་ཁོ་བྲིས་ཡ་འགྲེལ་བཤད་འདྲ་བོ་བྲིས་ཡ་འདྲ་བོ་དེ་འདྲ་ནང་བཞིན་གི་ཅིག་ང་ཚོ་གི་ཅིག་ཁོར་ཡུག་དེ་མི་རེ་རེའི་ངོས་ནས་ཁོར་ཡུག་ཆེ་རུ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་ད་དཔེར་ན་ཁྱེད་རང་གིས་ཟ་ཁང་ཅིག་བཟུང་པ་ཡིན་ན་འདྲ། ཚོང་ཁང་ཅིག་གཉེར་པ་ཡིན་ན་འདྲ། ཨ་ནི་ད་ཅིག་འགྲིམ་འགྲུལ་ཁང་ཟེར་ཡ་འདྲ་བོ། ཅིག་གཞན་ལས་ཁང་ཟེར་ཡ་འདྲ་བོ། ག་རེ་གཉེར་པ་ཡིན་ན་དེ་ལ་ཅིག་ཁོ་རང་གི་འགྲེལ་བཤད་དེ་དབྱིན་ཇི་ནང་བཞིན་བོད་ཡིག་གི་ཡང་འབྲི་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་བོད་ཡིག་གི་ཁོར་ཡུག་དེ་ཆེ་རུ་འགྲོ་གི་རེད། བོད་ཡིག་གི་ཁོར་ཡུག་ཆེ་རུ་འགྲོ་པ་ཡིན་ན་དབྱིན་ཇི་དང་རྒྱ་ཡིག་ལ་ཡིད་འཕར་བ་ནང་བཞིན་ང་ཚོ་བོད་ཡིག་དེ་ལ་ཡང་རང་བཞིན་གྱི་ཡིད་ཅིག་འཕར་གྱི་ཡོང་གི་རེད། ད་དེ་ ང་ཚོ་ཁོར་ཡུག་བཟོ་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རེད། ལགས་སོ། ད་ཐང་ལ་ཞེས་ད་ཁོར་ཡུག་ཙམ་མ་ཟད་པའི་མི་སྒེར་སོ་སོའི་གི་དོ་སྣང་དེ་ལས་ར་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། ད་དཔེར་ན་བོད་ནང་ཡིན་པ་ཡིན་ན་ཁོར་ཡུག་ད་གང་ཙམ་ཅིག་ད་བོད་ཡིག་བོད་པའི་ས་ཆ་ཁོངས་ལ་ཡིན་ན་བོད་སྐད་རྒྱག་གི་ཡོད་རེད། ཡིན་ནའི་ལས་ད་ད་ལྟ་ཁོ་རང་གསུངས་ནང་བཞིན་ཚོང་གི་འགྲེལ་བཤད་ལ་སོགས་པ་འདི་ཚོ་ད་བོད་ཡིག་མ་བཏང་བའི་མ་འགྲིག་པའི་དཀའ་ལས་ད་ཤུགས་ཆེན་པོ་ཅིག་ཡོད་ངེས་རེད། ད་ཉེ་ཆར་ང་ཚོས་པེ་ཅིན་ལ་ཡང་རི་མོའི་འགྲེམས་སྟོན་ཅིག་ཚུགས་པའི་སྐབས་སུ་ཡང་ད་བོད་མི་ཚོས་ཨ་ནི་རི་མོའི་འགྲེམས་སྟོན་དེ་ད་བོད་ཀྱི་རིག་གཞུང་གཅེས་འཛིན་གྱི་ཆེད་དུ་ཡང་འགྲེམས་སྟོན་ཤུགས་ཆེན་པོ་ཞིག་གནང་ཡོད་རེད། སྐབས་དེ་དུས་ཡང་རྒྱ་ནག་གི་ག་རེ་འགྲེམས་སྟོན་འདི་གོ་སྒྲིག་གནང་མཁན་རྒྱ་རིགས་ཅིག་གིས་ཁོ་རང་གིས་གསུངས་ན་ད་ད་རིང་དེ་ལ་ཕེབས་པའི་བོད་པའི་གི་རིག་རྩལ་པ་དེ་ཚོའི་ནང་ལོགས་ལ་བོད་སྐད་ད་མཐར་ཕྱིན་པོ་ཡག་པོ་སྐྱོན་གྱི་འདུག་དེ་ལས་ཡིན་ནའི་ལས་བོད་ཀྱི་སྐད་ཡིག་འབྲི་ཀློག་མ་ཤེས་ཙང་ཕལ་ཆེར་ཡིག་རྨོངས་འདྲ་པོ་ཆགས་ཤག་སེམས་པ་སྐྱོ་པོ་ཅིག་གི་གནས་སྟངས་ཅིག་གྱུར་ཤག་ཟེར་བྱས་དེ་འདྲ་ཅིག་གསུངས་ཤག་བྱས་ཙང་སྔོན་ལ་འདི་ཅིག་མར་སྤྱན་འབུལ་ཞུ་ཡིན། 我接触这些藏族艺术家，还有个问题就是，他们很多藏族人不懂自己的文字，不会写东西，不识字，那就是文盲嘛。这个问题我觉得很严重，是我完全没，这次才了解到，但是有不少会藏文，但也有一些。 ངས་སྒྱུ་རྩལ་པ་འདི་དག་དང་འབྲེལ་གཏུག་བྱས་པའི་སྐབས་སུ་གནད་དོན་གཞན་ཞིག་ཡོད་པ་ནི། ཁོ་ཚོ་བོད་པ་མང་པོ་ཞིག་གིས་སོ་སོའི་ཡི་གེ་འབྲི་མི་ཤེས་པ་དང་ཀློག་མི་ཤེས་པ། དེ་ལྟར་བྱས་ནས་ད་ཁོ་ཚོ་ཡིག་རྨོངས་ཆགས་པ་མ་ཡིན་ནམ། གནད་དོན་འདི་ནི་ངས་བལྟས་ན་ཧ་ཅང་ཚབས་ཆེན་པོ་ཞིག་རེད། ད་རག་བར་དུ་ངས་ཤེས་མ་ཐུབ། ཡིན་ན་ཡང་དེ་དང་མཉམ་དུ་བོད་ཡིག་ཤེས་མཁན་ཀྱང་ཡོད། བོད་སྐད་བཤད་ཐུབ་ན་ཡང་ཀློག་མི་ཐུབ་ལ་འབྲི་མི་ཐུབ་པ་ཡང་མང་པོ་ཞིག་ཡོད། དེ་ནི་རྒྱ་རིགས་ཅན་དུ་འགྱུར་བའི་གནས་ཚུལ་ཚབས་ཆེན་ཡིན་པའི་རྟགས་རེད། དེ་ནི་བོད་པ་ལ་བསམ་བློའི་འཁྱེར་སོ་ཐེབས་ནས་བཀག་སྡོམ་བྱས་པའི་རྐྱེན་གྱིས་རེད། དེ་ནས་ངས་བསམ་བློ་བཏང་ནས་ཁོ་ཚོར་སློབ་ཆུང་ནས་བཟུང་སྟེ་བོད་ཡིག་གི་བསླབ་ཚན་དང་སློབ་གཞིའི་སྐོར་ནས་སྐད་ཆ་དྲིས་པ་ཡིན། ཁོ་ཚོས་བདུན་ཕྲག་རེ་ལ་བོད་ཡིག་གི་སློབ་ཚན་གཉིས་རེ་མ་གཏོགས་མེད་ཟེར། དེ་ནི་ངས་བལྟས་ན་དྲང་བདེན་ཁྱོན་ནས་མ་རེད། འཛམ་གླིང་གོང་བུ་གཅིག་གྱུར་ནི་རིག་གནས་སྣ་ཚོགས་ལ་བརྩི་འཇོག་བྱེད་པའི་སྔོན་འགྲོའི་རྨང་གཞིའི་སྟེང་ནས། འཛམ་གླིང་ཧྲིལ་བོ་མཉམ་གཅིག་ཏུ་ཡར་རྒྱས་གོང་འཕེལ་ཡོང་རྒྱུ་དེ་རེད། འཛམ་གླིང་གོང་བུ་གཅིག་གྱུར་དང་རང་བྱུང་ཐོན་ཁུངས་མཉམ་སྤྱོད་བྱེད་རྒྱུ་དེ་ནི་རིག་གནས་ཤིག་རྩ་མེད་དུ་གཏོང་རྒྱུ་དེ་མིན་ཟེར་ནས། ད་སྒྱུ་རྩལ་མཁས་པ་འདི་གིས་འགྲེལ་བརྗོད་གནང་བ་ཚན་པ་ཞིག་ཚང་མ་ལ་ཞིག་འབུལ་བ་ཡིན། འབྲུག་རུ་ཆོས་གྲགས་ལགས། ད་ད་ལྟ་ཁོ་རང་གིས་འགྲེལ་བཤད་བསྐྱོན་པའི་གནས་ཚུལ་འདི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་དཀའ་ངལ་ཤུགས་ཆེན་པོ་ཅིག་མེད་འགྲོ་བསམ་པས། བོད་ནང་ལོགས་ཡིན་ན་ད་ཁོ་རང་གིས་གསུངས་སོང་། བོད་ཀྱི་སྐད་ཡིག་གི་སློབ་ཁྲིད་འདི་བདུན་ཕྲག་གཅིག་ནང་ཆུ་ཚོད་2་ཙམ་ཅིག་ལས་མི་འདུག་འདི་དཔེ་དེ་དངོས་གནས་དྲང་བདེན་མ་རེད། ཡིན་ནའི་བཙན་བྱོལ་ནང་ལོགས་ལ་བོད་སྐད་རང་གི་སློབ་ཚན་རང་འདི་མ་གཏོགས་གཞན་དག་དེ་ཚོ་གང་ག་ཨིན་ཇིའི་ནང་ཁྲིད་གནང་གི་ཡོད་ཙང་། བོད་རིགས་རང་གི་སློབ་ཚན་འདི་ཁྲིད་ཡག་གི་ཆུ་ཚོད་འདི་མ་འདང་བ། ད་དུས་བབ་ནང་ལ་ཡ་སློབ་ཕྲུག་མང་པོ་ཅིག་ལ་བཅར་འདྲི་ཞུས་པའི་སྐབས་སུ་སློབ་ཕྲུག་དེ་ཚོས་ད་ག་རང་གསུངས་ཤག་བྱས་ཙང་ད་འདི་འགྱུར་ལྡོག་བཏང་ཡག་ལ་ཐབས་ཤེས་ག་རེ་གཟིགས་འདུག་ད་ལྟའི་ཐབས་ཤེས་ཁོ་རང་ཚོ་གི་ཅིག་དབུ་འཛིན་དེ་ཚོ་གི་གནང་ཡ་ཅིག་ར། ང་ཚོ་གི་སྤྱི་བཏང་གི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བསྟར་བ་ཡིན་ན་ད་ཡག་པོ་ཅིག་ཡོང་ས་རེད་བསམ་གི་ཡོད། གང་ཡིན་ཟེར་ན་དེ་མ་ཡིན་པ་ཅིག་གཞན་དག་གི་ད་བོད་ཁྱིམ་འདི་ཚོ་ལ་སློབ་ཚན་ཅིག་ཡོད་ས་རེད། དེ་འདྲ་ནང་བཞིན་བྱས་ན་ད་ཅིག་ཏག་ཏག་ཅིག་འགྲིག་གི་ཡོད་ན་མེད་ན་ཤེས་གི་མེད། ཨ་ནི་ད་དེ་ཡོང་དགོས་ཡ་དེ་ལྟར་ད་ཤེས་རིག་ལས་ཁུངས་དང་ཁོ་རང་ཚོ་གི་འཛིན་སྐྱོང་ཅིག་ཡོད་ར། ཁོ་རང་ཚོ་ངོས་ནས་ལས་ཀ་བྱེད་དགོས་ཡ་ཅིག་ར་དེ། ད་ལྟ་འཛིན་སྐྱོང་གནང་བཞིན་པ་དེ་ཚོའི་ཁར་ཁྱེད་རང་གིས་མ་འདང་པ་ག་རེ་གཟིགས་ཀྱི་འདུག་ད་ལྟ་ཤེས་ཡོན་སྲིད་བྱུས་འདྲ་པོ་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ད་ལྟ་འཛིན་སྐྱོང་བྱས་ཡོད། སློབ་གྲྭ་དེ་ཚོའི་ནང་ཡིན་ན་འདྲ། གཞན་པ་གི་བོད་ཁྱིམ་ཡིན་ན་འདྲ། ཚང་མ་དང་འཐུས་ཤོར་ཅིག་ག་རེ་འདུག་ལབ་ན། ད་སློབ་མ་དེ་ཚོ་ལ་ནང་སྦྱོང་མང་པོ་སྤྲད་ཀྱི་མི་འདུག་དགེ་རྒན་དེ་ཚོ་གི་ནང་སྦྱོང་སྤྲད་པ་ཡིན་ན་ཡང་ཁོ་རང་ཚོ་ཉི་མ་རེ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 ་ཏག་ཏག་ཅིག་ཞིབ་ཞིབ་འདྲ་བོ་བྱེད་ཀྱི་མི་འདུག་ཞུ་དག་བཏང་ཡ་དེ་ཁོ་རང་ཚོ་ག་རེ་ཟེར་གི་ད་དཀའ་ལས་འཕྲད་ཀྱི་ཡོད་མེད་གང་ཤེས། ཅིག་ཏག་ཏག་ཅིག་གཏོང་གི་ཡོད་ས་མ་རེད། དེ་གཅིག་གནད་འགག་ཅིག་མཐོང་གི་ཡོད། གང་ཡིན་ཟེར་ན་ཁོ་ནང་སྦྱོང་དེ་སྤྲད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ནང་སྦྱོང་དེ་བྱས་ན་ཁོ་གཅིག་གི་སྒང་ནས་ཁོ་ཡི་གེ་ཡིག་གཟུགས་དེ་ཡག་པོ་ཆགས་ཀྱི་ཡོད་རེད། གཉིས་ཀྱི་སྒང་ནས་ཁོ་དག་ཆ་ཡག་པོ་ཆགས་ཀྱི་ཡོད་རེད། གསུམ་གྱི་སྒང་ནས་ཁོ་དེབ་གཞན་པ་ཅིག་མ་ཀློག་པ་ཡིན་ན་ཁོ་ནང་སྦྱོང་དེ་འབྲི་ཐུབ་ཀྱི་ཡོད་མ་རེད། ཁོ་དཔེ་ཀློག་གི་ཅིག་ཁྱབ་འདྲ་འགྲོ་དེ་ཆེར་འགྲོ་གི་ཡོད་རེད། བྱས་ཙང་ཅིག་ནང་སྦྱོང་སྤྲད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཡང་ད་ལྟ་བོད་གཞུང་གི་ལས་ཁུངས་མང་དེ་དགོངས་དག་བོད་གཞུང་གི་དེ་སློབ་གྲྭ་མང་ཆེ་ཞིག་གི་སློབ་ཕྲུག་དེ་ཚོ་གི་ནང་སྦྱོང་དེ་དགེ་རྒན་དེ་ཚོ་གི་ཏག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 ་ལྟ་གི་ཡོད་མེད་དེ་ལ་ང་ཚོ་དོགས་པ་འདྲ་བོ་ཅིག་ཡོད་ཅིག་ཁ་སང་ངོ་མ་ང་ཚོ་འདི་ཚོགས་པ་ངོས་ནས་སྙན་ཞུ་བཏང་པ་ཡིན། ཤེས་རིག་ལས་ཁུངས་ལ། དེའི་སྒང་ནས་ང་ཚོ་ཚོགས་པ་ངོས་ནས་སློབ་གྲྭ་ཁག་ལ་ནང་སྦྱོང་བསྐྱར་ཞིབ་ཟེར་ཡ་ཅིག་འགྲོ་གི་ཡིན་ཟེར། ནང་སྦྱོང་བསྐྱར་ཞིབ་དེ་འགྲོ་བ་ཡིན་ན་ཕྲུ་གུ་དེ་ཚོ་གི་སློབ་སྦྱོང་ཡར་རྒྱས་འགྲོ་ཡ་ཅིག་ཨ་ནི་གཉིས་ཀ་ནས་དགེ་རྒན་དེ་ཚོ་གི་སྤུས་ཚད་ཡང་ཡག་རུ་གཏོང་ཡ་གི་ཅིག་ཐབས་ལམ་འདྲ་བོ་ཅིག་ཡག་པོ་འདུག་ཟེར། ངས་ཡང་ཤེས་རིག་ལས་ཁུངས་ལ་སྙན་ཞུ་ཞིག་བཏང་པ་ཡིན། ཡིན་ན་ཡང་ང་ཚོ་ལ་ལན་ཏག་ཏག་ཅིག་སྤྲད་མ་སོང་།